དེ་རིང་མཚོ་འཁྱིལ་ཕོ་བྲང་ངོ་སྤྲོད་ཞུ་རྒྱུ་ཡིན། མཚོ་འཁྱིལ་ཕོ་བྲང་གི་གནས་ཡུལ་ནི་ལྷ་སའི་ནོར་བུ་གླིང་ཁའི་ནང་དུ་ཡོད། མཚོ་འཁྱིལ་ཕོ་བྲང་གི་གོ་དོན་ནི་མཚོ་ཡི་དཀྱིལ་དུ་གནས་པའི་ཕོ་བྲང་ཞེས་པའི་དོན་ཡིན། མཚོ་འཁྱིལ་ཕོ་བྲང་གི་འབྱུང་ཁུངས་ནི་ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པའི་དུས་སུ་ནོར་བུ་གླིང་ཁའི་ནང་ཆུ་འཁྱིལ་ནས་ཡོད་པའི་ས་བསྔོགས་ཏེ་མཚེའུ་བཟོས་ནས་རྒྱ་ནག་ལུགས་ཀྱི་བསིལ་ཁང་ལྟ་བུའི་ཕོ་བྲང་བསྐྲུན་པས་མཚོ་འཁྱིལ་ཕོ་བྲང་ཞེས་པའི་མིང་ཐོགས། མཚོ་འཁྱིལ་ཕོ་བྲང་གི་འཕེལ་འགྱུར་གྱི་རྣམ་པ་ནི་ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པའི་དུས་སུ་ནོར་བུ་གླིང་ཁའི་ནང་ཕྱག་དཔེ་ཁང་དང་ཁམས་གསུམ་ཟིལ་གནོན། ཆོས་ར་སོགས་གསར་དུ་བསྐྲུན་པ་མ་ཟད། མཚེའུ་བཟོས་པའི་དཀྱིལ་དུ་ཕོ་བྲང་བཞེངས། སྤྱི་ལོ་1887ལོར་ཏཱ་ལའི་བླ་མ་སྐུ་ཕྲེང་13པས་མཚེའུ་རྒྱ་སྐྱེད་མཛད་པ་དང་མཐའ་འཁོར་དུ་རྡོ་ལས་གྲུབ་པའི་ལག་འགྱུར་བསྐྲུན། 1939ལོར་ནན་ཅིང་གོ་མིན་སྲིད་གཞུང་གི་འཐུས་མིའི་ཚོགས་དཔོན་ཝུའུ་ཀྲུན་ཤིང་དང་བཅས་པ་ཏཱ་ལའི་བླ་མ་སྐུ་ཕྲེང་14པ་གསེར་ཁྲིར་མངའ་གསོལ་གྱི་མཛད་སྒོར་གཙོ་སྐྱོང་གནང་བར་ལྷ་སར་བྱོན། 1940ལོའི་ཟླ་བ་དང་པོའི་ཚེས་31ཉིན་ཁོང་གིས་ནོར་བུ་གླིང་ཁའི་མཚོ་འཁྱིལ་ཕོ་བྲང་ནང་ཡང་སྲིད་ལ་སྤྱན་གཟིགས་གནང་ཞིང་སྐུ་པར་བསྒྲོན་པ་མ་ཟད་ཕྱག་རྟགས་གྱ་ནོམ་པ་བསྩལ། དེང་དུས་བརྙན་འཕྲིན་དང་འགྲེམས་སྟོན་པར་དེབ་སོགས་མང་པོའི་ནང་ཝུའུ་ཀྲུན་ཤིང་ནས་བྱིས་པའི་དུས་ཀྱི་ཏཱ་ལའི་བླ་མ་སྐུ་ཕྲེང་14པར་མཇལ་འཕྲད་བྱེད་པའི་པར་དེ་ནི་མཚོ་འཁྱིལ་ཕོ་བྲང་དུ་བཏབ་པ་ཞིག་རེད། མིག་སྔར་མཚོ་འཁྱིལ་ཕོ་བྲང་ལ་སྲུང་སྐྱོབ་ལེགས་པོ་བྱུང་ཡོད་ཅིང་རྒྱལ་ཕྱི་རྒྱལ་ནང་ཡུལ་སྐོར་བའི་གནས་གཟིགས་གནང་ཡུལ་དུ་གྱུར་ཡོད། 抖音。